རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2150བོད་ཟླ་11ཚེས་7དང་། ཕྱི་ལོ་2022ཕྱི་ཟླ་12པའི་ཚེས་19རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་བགྲོ་གླེང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་ཡང་དེ་རིང་ཕྱི་ཚེས་19འི་ཞོགས་པ་གནས་མཆོག་རྡོ་རྗེ་གདན་གྱི་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཉིན་ནས་ཚོགས་འཆར་གྱི་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་བགྲོ་གླེང་ཚོགས་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམས་ལ་མཇལ་ཁ་དང་སྦྲགས་བཀའ་སློབ་ཀྱང་སྩལ་གནང་མཛད་ཡོད་འདུག་ཅིང་། སྐབས་དེར་མགོན་པོ་མཆོག་ནས་སྩལ་བའི་བཀའ་སློབ་ཀྱི་སྙིང་པོར། དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་མགོན་པོ་ཀླུ་སྒྲུབ་ལ་སོགས་པས་ནང་པ་སངས་རྒྱས་པའི་ཆོས་ཡང་སྒོས་སུ་དཔལ་ནཱ་ལེནྡྲའི་བཞེད་གཞུང་དེ་དག་ནང་གསུངས་པའི་སེམས་ཁམས་རིག་པའི་ཐོག་ལ་རྩལ་དུ་བཏོན་གནང་ཡོད་པ་བཞིན། ཆོས་ལུགས་སྤྱི་དང་སྒོས་སུ་ནང་པའི་ཆོས་ཀྱི་ཉམས་ལེན་ནི་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་བ་ཙམ་མ་ཡིན་པར། མིའི་ཤེས་རབ་བེད་སྤྱད་དེ་རྒྱུ་མཚན་ལ་བརྟེན་ནས་སེམས་ལ་ཞི་བདེ་ཇི་ལྟར་སྒྲུབ་ཐབས་ཤེས་དགོས་པ་གནད་འགག་ཡིན་པ་དང་། གཞན་ཡང་ནང་པ་སངས་རྒྱས་པའི་བསམ་བློ་གཏོང་སྟངས་དེ་ཚན་རིག་དང་མཐུན་པ་ཡིན་པ། བྱེ་བྲག་ཏུ་ནང་པའི་ཆོས་དེ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་རྩ་བར་བྱས་པའི་ཆོས་ཚུལ་ཞིག་ཡིན་པ་སོགས་བཀའ་སྩལ་གནང་མཛད་འདུག་ཉིན་ཤས་གོང་བོད་ཀྱི་རྒྱལ་ས་ལྷ་སར་འཛིན་བཟུང་བྱས་པའི་མགོན་པོ་སྐྱིད་ལགས་ཀྱི་བཟའ་ཟླ་ཆོས་སྐྱོང་ལགས་ཉིན་གྲངས་ལྔའི་རྗེས་སུ་གློད་གྲོལ་ཐོབ་ཡོད་ཀྱང་། མགོན་པོ་སྐྱིད་ལགས་ད་དུང་ཡང་མུ་མཐུད་བཀག་ཉར་འོག་གནས་ཡོད་པ་རེད་འདུག་ད་ལྟ་གསར་དུ་ཤེས་རྟོགས་བྱུང་བ་ལྟར་ན། ཕྱི་ཚེས་17ཉིན་མགོན་པོ་སྐྱིད་ཀྱི་བཟའ་ཟླ་ཆོས་སྐྱོང་ལགས་ཉེན་རྟོག་བཀག་ཉར་ཁང་ནས་གློད་གྲོལ་བཏང་ཡོད་པ་དང་། ཁོང་བཀག་ཉར་གྱི་རིང་ཉེན་རྟོག་པས་གཅར་རྡུང་འདྲ་བྱས་མི་འདུག་ཀྱང་། མགོན་པོ་སྐྱིད་ལགས་ད་དུང་མུ་མཐུད་དུ་བཀག་ཉར་འོག་བཞག་འདུག་པས། ད་ལྟ་གནས་སྟངས་ག་འདྲ་ཞིག་ཡོད་མེད་གསལ་པོ་མེད་པ་རེད་འདུག་རྒྱ་ནག་གཞུང་གིས་བོད་པའི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཕྱི་ལོ་2010ལོར་གསང་བའི་ཐོག་ནས་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་དང་། མགོན་པོ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གིས་ཁྲིམས་ཐག་བཅད་པ་དེར་ཕྱི་གསལ་ནང་གསལ་དང་དྲང་བདེན་གྱི་སྒོ་ནས་ལྷ་སར་ཡོད་པའི་ཁྲིམས་ཁང་དང་ཉེན་རྟོག་ཁང་བཅས་ཀྱི་སྒོ་ཁར་རེ་འབོད་བྱས་ཡོད་པས། ཉེན་རྟོག་པས་ཁོང་ཚོར་ཐེངས་མང་པོར་དྲི་རྩད་བྱས་ཏེ་སྡིགས་ར་བསྐུལ་ཡོད་པ་མ་ཟད། ད་ལྟ་མགོན་པོ་སྐྱིད་ལགས་འཛིན་བཟུང་བཀག་ཉར་འོག་ཡོད་པ་རེད་འདུག་རྒྱའི་བཙོན་འོག་ཏུ་མི་ལོ་13གྱི་བཙོན་འཇུག་ཁྲིམས་ཆད་མྱངས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་དཀོན་མཆོག་བློ་གྲོས་ལགས་དགུང་ལོ་54འི་ཐོག་གློ་བུར་དུ་འདས་གྲོངས་ཕྱིན་ཡོད་པ་རེད། སྤྱི་ལོ་1992གྱི་ཟླ་བ་6པའི་ཚེས་30ཉིན། ཁོང་གཙོས་བོད་མི་ལྔ་ཡིས་རྒྱ་ནག་གཞུང་གིས་སྐོང་ཚོགས་བྱས་པའི་ཚོགས་འདུ་ཞིག་གི་ཐོག་བོད་ཀྱི་རྒྱལ་དར་ཆེན་པོ་ཞིག་འཕྱར་ཏེ། རྒྱ་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་དག་ལ་ངོ་རྒོལ་དང་། བོད་རང་བཙན་ཡིན། རྒྱ་དམར་བོད་ནས་མཐར་སྐྲོད་གཏོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་སྐད་འབོད་གནང་། སྐབས་དེའི་ཚོགས་འདུའི་ཐོག་མི་གྲངས་1200ལྷག་ཡོད་པ་མ་ཟད། སྐད་འབོད་བྱས་པའི་རྗེས་ཀྱི་དུས་ཡུན་སྐར་མ་15འི་ནང་ཁོང་རྣམས་འཛིན་བཟུང་བྱས་ཡོད་པ་རེད། སྤྱི་ལོ་1992གྱི་ཟླ་བ་10པའི་ཚེས་20ཉིན། གསར་བརྗེའི་ངོ་རྒོལ་བ་དང་མང་ཚོགས་ལ་ངན་ལབ་བརྒྱབ་པའི་ཉེས་མིང་གི་འོག་ཐུབ་བསྟན་ཡེ་ཤེས་ལགས་དང་ལྷུན་གྲུབ་རྡོ་རྗེ་ལགས། བསོད་ནམས་རིན་ཆེན་ལགས་བཅས་སུ་ལོ་15འི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ལོ་5འི་ཆབ་སྲིད་ཀྱི་དབང་ཆ་འཕྲོག་ཡོད་པ་རེད། དེ་བཞིན་བསོད་ནམས་རྡོ་རྗེ་ལགས་དང་དཀོན་མཆོག་བློ་གྲོས་ལགས་གཉིས་ལོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ལོ་5འི་ཆབ་སྲིད་ཀྱི་དབང་ཆ་འཕྲོག་ཡོད་པ་རེད། གཞི་རྩའི་དཀོན་མཆོག་བློ་གྲོས་ལགས་རྒྱ་ནག་གཞུང་གིས་མི་ལོ་13རིང་གི་དུས་བཀག་བཙོན་འཇུག་བཟོས་ཡོད་ན་ཡང་། སྤྱི་ལོ་1995ལོར་ཁོང་སྨན་བཅོས་ཀྱི་མིང་ཐོག་འོག་ལྷ་ས་གྲྭ་བཞི་བཙོན་ཁང་ནས་བཙོན་གྲོལ་བཏང་ཡོད་པ་རེད་ལ། དེ་བཞིན་ཁོང་གི་བཙོན་རོགས་བསོད་ནམས་རིན་ཆེན་ལགས་བཙོན་ཁང་ནང་འདས་གྲོངས་སུ་ཕྱིན་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ནམ་ཕྱེད་ཙམ་ལ་བོད་མཚོ་སྔོན་དང་ཀན་སུའུ་སོགས་སུ་ས་ཡོམ་འགུལ་ཚད་རིམ་པ་6.2ཅན་ཞིག་བརྒྱབ་སྟེ། མི་གྲངས་100ལྷག་གི་ཚེ་སྲོག་ཤོར་ཡོད་པ་རེད། ས་ཡོམ་འདིའི་རྐྱེན་གྱིས་ད་བར་ཤེས་རྟོགས་བྱུང་བར་གཞིགས་ན། མི་གྲངས་118ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། མི་གྲངས་100ལྷག་ལ་རྨས་སྐྱོན་བྱུང་ཡོད་པ་མ་ཟད། དེ་བཞིན་མང་ཚོགས་ཀྱི་སྡོད་ཁང་སོགས་ལ་གནོད་སྐྱོན་ཚབས་ཆེན་ཞིག་བྱུང་ཡོད་པ་རེད་འདུག་ད་ལྟའི་ཆར་ས་ཁུལ་དེར་གནམ་གཤིས་ཀྱི་གྲང་ངར་ཤུགས་ཆེན་གྱི་དུས་བབ་ཞིག་ལ་རང་བྱུང་གི་གོད་ཆག་འདི་ལྟ་བུ་བྱུང་བ་དེར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ས་ཡོམ་གྱི་གནོད་སྐྱོན་ཕོག་མཁན་རྣམས་ལ་རོགས་སྐྱོར་གནང་རྒྱུ་ཡིན་ལུགས་རྒྱ་ནག་གི་གསར་ལམ་ཁག་ནང་བརྗོད་ཡོད་ཀྱང་། རྒྱ་ནག་གི་མངའ་ཁོངས་འོག་ཏུ་ཡོད་པའི་བོད་ཀྱི་ཀན་སུའུ་ཁུལ་དེ་གཞི་རྩའི་འཚོ་བའི་མཐུན་རྐྱེན་ཧ་ཅང་གི་སྐྱོ་བོ་ཡོད་སྟབས། ས་ཡོམ་ཕོག་རྗེས་སུ་ཡུལ་དེར་གློག་དང་ཆུ་ཡི་ཡོང་ཁུངས་ཆད་དེ། རྒྱ་ནག་གི་མྱུར་སྐྱོབ་རུ་ཁག་གི་མི་སྣ་རྣམས་ལའང་ཧ་ཅང་གི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག་དེ་ཡང་ས་ཡོམ་ཕོག་སའི་ཁུལ་གྱི་བོད་མི་ཞིག་གིས་འདི་ག་གསར་ཁང་ལ་འགྲེལ་བརྗོད་གནང་བར་གཞིགས་ན། ས་ཡོམ་ཐེངས་དང་པོ་ཕོག་པའི་སྐབས་མི་ཕལ་ཆེར་མཚན་དཀྱིལ་ལ་ཉལ་བའི་སྐབས་ཡིན་ཏེ། དངངས་སྐྲག་བྱུང་ཚུལ་དང་། དེའི་རྗེས་ཁོང་ཚོའི་སྡོད་ཁང་ལ་གས་སྲུབས་ཤོར་བ་དང་། གཞི་ར་ལོག་པ། ཁང་པའི་ནང་གི་དངོས་ཟོག་ཆག་སྐྱོན་སོགས་ཐེབས་ཏེ་གྱོང་གུན་ཆེན་པོ་ཐེབས་པའི་སྐོར་གསུངས་གནང་སོང་། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གི་སྣེ་ཁྲིད་འོག་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ལྡི་ལི་ཁུལ་དུ་བོད་དོན་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། དེ་ཡང་སྐུ་ཚབ་ཚོགས་ཆུང་རྣམ་པས་ཟླ་བ་འདིའི་ཚེས་12ནས་འགོ་འཛུགས་ཀྱིས་རྒྱ་གར་དགུན་དུས་གྲོས་ཚོགས་ལྡི་ལིར་འཚོགས་བཞིན་པའི་སྐབས་དང་བསྟུན་ནས། རྒྱ་གར་གྲོས་ཚོགས་འཐུས་མི་དང་ལྡི་ལིར་བཅའ་བཞུགས་ཕྱི་རྒྱལ་གཞུང་ཚབ་ཁག་གི་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་གནང་ཡོད་འདུག་ཅིང་། མཇལ་འཕྲད་སྐབས་བོད་མི་མང་སྐུ་ཚབ་ཚོགས་ཆུང་ནས་ལོ་རྒྱུས་ཀྱི་བདེན་དཔང་གཞི་རྩར་བཟུང་སྟེ། བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་དང་། དེ་བཞིན་པཎ་ཆེན་སྐུ་ཕྲེང་11པ་མཆོག་གིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་གཏོང་དགོས་པ། གཞན་ཡང་བོད་རྒྱའི་དཀའ་རྙོག་ད་དུང་སེལ་མེད་པའི་གནས་སྟངས་དེ་རྒྱལ་སྤྱིའི་སྟེང་འཇོག་དགོས་པ་སོགས་ཀྱི་ཞུ་སྐུལ་གནང་ཡོད་པ་རེད། མཚམས་འདི་ནས་ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།